ད་ངེད་ཀྱི་མཐོང་སྣང་དུ་ནོར་འདི་ན་མ་གཏོགས་རྒྱལ་དར་དང་རྒྱལ་དར་གཉིས་ཀྱི་སེང་གེ་གི་ཚོན་མདོག་ཏོག་ཙམ་མ་འདྲ་ཅིག་ཚོར་བསྡད་ཀྱི་འདུག་རྒྱལ་དར་ནང་གི་སེང་གེ་དེ་ཏོག་ཙམ་དངོས་གནས་གཡུ་རལ་འདྲ་བོ་ཅིག་སྔོན་པོ་འདྲ་བོ་ཅིག་ཏོག་ཙམ་སྨུག་པོ་འདུག་ད་ལྟ་རྒྱལ་དར་ནང་གི་ཏོག་ཙམ་སྐྱ་ཕག་ཕག་ཅིག་འདུག་སེང་གེ་དེ། དེ་ཡིན་དུས་སེང་གེ་གི་མདོག་ལ་ཁྱད་པར་ཡོད་རེད་དེ་མ། སེང་གེ་གཉིས་དེ་གཅིག་པ་རེད་དང་སེང་གེ་གི་མདོག་ལ་ཁྱད་པར་ཡོད་རེད་དེ་མ་རེད་ཟེར་བ་འདི་ཞུ་ཡ་ཡིན། སེང་གེ་ཏིག་ཏིག་རྒྱ་ལས་ཡོད་རེད་ཟེར། ཚན་པ་ཆབ་སྲིད་ཚོགས་ཆུང་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཀྲུ་ཚེ་བརྟན་ལགས། བཀའ་ལན་གནང་རོགས་གནང་། ཚོགས་པ་ཆབ་སྲིད་ཚོགས་ཆུང་། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་བ་ཡིན། ང་ཆོས་སྐྱིད་རྡོ་རྗེ་སྒོ་རྩ་རྒན་ཚོ་ཡིན། ད་རིང་2026གི་ཟླ་བ་3པའི་ཚེས་21རེས་གཟའ་སྤེན་པའི་གི་ཉིན་འདི་རེད། དེ་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདི་ཡིན་ནའང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11ལས་ཉིན་དྲུག་པའི་ཚོགས་ཐུན་དང་པོའི་སྟེང་། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་བོད་ཀྱི་རྒྱལ་གླུའི་གདངས་དབྱངས་རིང་ཐུང་བཅས་ཚུལ་མཐུན་གཅིག་གྱུར་ཡོང་ཆེད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་ཚོགས་ཆུང་གིས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་ཁྲིམས་འཆར་འཆར་ཟིན་ཡིག་ཆ་ཨང་12ཁ་པར། བཀུར་འོས་སྤྱི་འཐུས་རྣམ་པས་དོགས་འདྲི་ཕེབས་པ་ཁག་ལ། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་ཚོགས་ཆུང་གི་ཚོགས་གཙོས་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་ཚན་པ་ བཞི་པ་དེ། གཤམ་ལ་གསན་གཟིགས་ཡོང་བ་ཞུ། ཚན་པ་ཆབ་སྲིད་གོང་དུ་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་འཕྲོས་བཀའ་ལན་དུ་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འདི་གསུང་གི་ཡོད་ས་རེད། ང་ཚོ་རྒྱལ་དར་གྱི་སེང་གེ་གི་ལག་པ་གཡས་གཡོན་གཉིས་ཀྱི་ད་ལྟ་གཡུ་རལ་གྱི་གྲངས་ཀ་འདི་གསུང་གི་ཡོད་ས་རེད། མདུན་ཤོག་གི་གཡུ་རལ་འདི་གསུམ་གསུམ་དང་ཕར་ཤོག་ལ་འདི་གཡུ་རལ་འདི་གཅིག་མ་གཏོགས་ཤར་གྱི་མི་འདུག་གསུང་ཡ་དེ་རེད་ཤག་འདི་བྱེད་དུས་དེ་གི་ཁྱད་པར་འདི། ད་ལྟ་འདི་ནས་ཕར་བལྟས་དུས་སྒང་ལ་ཕར་ཤོག་གི་ནོར་བུ་ཡར་བཀྱག་བསྡད་དུས་སྒང་ལ་ལག་པ་གི་ནང་ལོགས་དེ་འཁེལ་གྱི་ཡོད་རེད། འདི་ནས་ཕར་འདུག་བལྟས་དུས་ལག་པ་གི་ཕྱི་ལོགས་དེ་འཁེལ་གྱི་ཡོད་རེད། དེ་འཁེལ་འོང་དུས་སྒང་ལ་ང་ཚོ་ནམ་རྒྱུན་ཁོ་དེ་གཉིས་ཀྱི་བར་དུ་གི་ཁྱད་པར་གྱི་རྐྱེན་གྱིས་ཨ་ནི་གཡུ་རལ་མང་ཉུང་དེ་འགྲོ་རེད་ཟེར་ནས་རྒྱལ་དར་ལ་དེ་འགྲོ་རེད་ཟེར་ནས་ཞུ་ཡ་ཡིན། ད་ཡང་དྲི་བ་གཅིག་པ་གཅིག་རྐྱང་གཅིག་ལ་ཡ་རྒྱལ་རྟགས་ཀྱི་ཨ་ནི་ད་ད་ལྟ་ཕར་ཤོག་གི་ནང་ལོགས་ཀྱི་གཡུ་རལ་དེ་གཅིག་པ་བྱས། ཕྱི་ལོགས་ཀྱི་གཡུ་རལ་དེ་ལ་གཉིས་མ་གཏོགས་མཐོང་གི་མི་འདུག་ཟེར་ཡ་དེ་རེད། དེའི་གི་རྒྱལ་དར་དང་རྒྱལ་རྟགས་གཉིས་ཀྱི་སྤྱིར་བཏང་སེང་གེ་གི་ལག་པ་བཞག་སྟངས་དང་འདྲ་གི་མ་རེད། རྒྱལ་རྟགས་ཀྱི་སེང་གེ་གི་ལག་པ་ཁ་ཐུག་མ་འདུག་བཞག་བཞག་རེད། ཨ་ནི་རྒྱལ་དར་གྱི་སེང་གེ་དེ་འདུག་བཞག་ནོར་བུ་སྒང་ཁྱེར་དུ་སྐྱོར་གཉིས་འདྲ་བོ་བྱེད་དུས་ཁོ་དེ་འདྲའི་གི་ལག་པ་བསྐོར་སྟངས་ཀྱི་རྫ་གི་རི་མོ་དེ་ཚོ་ཡང་འགྱུར་བ་འགྲོ་བཞག་རྒྱུ་ཅིག་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ལྷ་བྲིས་པ་རང་གི་དེ་འགྲེལ་བཤད་དེ་དེ་ཡིན། མ་གཏོགས་ང་ཚོས་ད་དེ་མ་གཏོགས་གཞན། དེ་གཅིག་ཡིན། དེ་ནས་ཤར་ཕྱོགས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དེ་ལ་ད་དེ་དྲི་བ་དེ་ང་ཕལ་ཆེར་ངས་ལན་འདྲ་ཞིག་ཕོག་མི་འདུག་ག་ལབ་ན་ད་ལྟ་འདི་རེད། ད་ལྟ་ང་ཚོ་རྒྱལ་དར་གྱི་ཚད་གཞི་གཅིག་ལ་གཞི་བཞག་ནས། ཨ་ནི་ཉི་མ་ལ་དབྱིན་ཇི་ག་ཚོད་ཡོད་རེད། ཨ་ནི་འདི་འོད་ཟེར་ལ་དབྱིན་ཇི་ག་རེ་ཡོད་ཟེར་ཡོད་གི། འོད་ཟེར་དེ་ཉི་མའི་འོད་ཟེར་12དེ་རེད་མ་གཏོགས། ད་ལྟ་རི་གི་ཁ་དོག་དམར་པོ་དང་ནི་ནམ་མཁའི་ཁ་དོག་སྔོ་ནག་དེ་གཉིས་ཀ་ལ་རྩ་ཉིད་ནས་མ་རེད། རི་གི་ཁ་དོག་ཨ་ནི་དམར་པོ་དང་ནམ་མཁའི་ཁ་དོག་སྔོ་ནག་དེ་གཉིས་ཀ་ལ་ག་རེ་ལབ་ཡོད་རེད། ཕྱོགས་གསུམ་གྱི་ད་ལྟ་མཐའ་རེ་རེ་ལ་འགྲོ་གི་རེད། ཨ་ནི་ཉི་མ་ཁོ་རང་གི་མཐོང་ས་གི་མཐའ་སྐོར་དེ་ལ་12དེ་འདུག་དགོས་རེད་ལབ་དུས། མཐའ་སྐོར་ཆེ་ཆུང་དེ་གཅིག་མཐའ་སྐོར་ཉི་མ་ཁོ་རང་གི་འཁྲིས་ལ་གཅིག་པ་གཅིག་རྐྱང་ཆེ་ཆུང་གཅིག་པ་གཅིག་རྐྱང་བྱུང་ནས། ཨ་ནི་འདུག་སེ་ཕར་མཐའ་ལ་འགྲོ་དུས་ཆེ་རུ་ཆེ་རུ་འགྲོ་བཞག་ཡ་དེ་ཁོ་རང་བཞིན་གྱི་དེའི་གྲུབ་ཆ་གི་ཐོག་ནས་ཁོ་འགྲོ་བཞག་ཡ་གཅིག་ཆགས་བསྡད་ཡོད་རེད། ད་དེ་གི་ལན་དུ་ཕོག་མེད་ན་དེ་ནི་ངས་དེའི་དྲི་བ་དེ་ཁྱོན་མགོ་ཚོས་མ་སོང་ཞུ་ཡ་ཡིན། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། ལགས་ཁོང་གོང་དུ། ཡ། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འདི་ཅིག་གསུངས་སོང་། ད་ལྟ་ང་ཚོ་རྒྱལ་དར་འདི་ད་མ་འོངས་པ་ག་རེ་ཆགས་ཀྱི་རེད་གསུང་ཡ་དེ་རེད། ད་ད་ལྟ་ང་ཚོ་འདི་ནས་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་ཉིན་མོ་དེ་ནས་བཟུང་སྟེ་ཨ་ནི་ང་ཚོ་རྒྱལ་དར་འདི་ཁོ་གཅིག་གྱུར་གྱི་རྒྱལ་དར་ཅིག་ཆགས་འགྲོ་གི་རེད། དེ་བྱས་ནས་ང་ཚོ་གི་ད་མ་འོངས་པ་ཡང་རྒྱལ་དར་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་དེ་ལ་འགྱུར་བ་དང་བཏང་ཡ་ད་ནམ་རྒྱུན་ཁྲིམས་སྒྲིག་གི་གཏན་ལ་ཕབ་བཞག་པ་ཅིག་ཡིན་ཙང་ཨ་ནི་འདི་མ་འོངས་པ་འགྱུར་བ་རིམ་པ་ཡང་འགྲོ་མི་ཆོག་གི་ཡོད་མ་རེད་ཟེར་ནས་གང་ལྟར་འོ་དེ་འདྲ་ཅིག་ཞུ་ཡ་ཡིན། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་ཚོགས་ཆུང་གི་ཚོགས་གཙོ་དབུས་པའི་ནི་ཚོགས་མི་ཚང་མ་ལ་ལས་དོན་དཔེ་མི་སྲིད་ཡག་པོ་བསྒྲུབས་ཤག་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་བགྲོ་གླེང་འདི་ཞིབ་ཚགས་སུ་ཕྱིན་སོང་། དེ་ཐོག་ལ་དམིགས་བསལ་གྱི་ད་ཞུ་བ་ཞེ་དྲག་ལྷག་མ་སོང་། ད་ལྟ་སེང་གེ་གི་ཞབས་དང་དེ་ལ་སྤུ་མང་ཉུང་གི་དེ་ཐོག་ལ་ཚོགས་ཆུང་གི་ཚོགས་གཙོ་གི་འགྲེལ་བཤད་དེ་འདོད་པ་ཁེངས་པ་ཞིག་ད་བྱུང་མ་སོང་། ཡིན་ན་ཁོང་གི་གསུང་སྟངས་དེ་ཡང་མཁས་པོ་ཡིན་ཙང་དེ་འདྲ་ཞིག་ཐུབ་མེད། ཡིན་ན་འདི་ལེའུ་གཉིས་པ་གི་བོད་ཀྱི་རྒྱལ་དར་སྤྱི་བཤད་དེ་ནང་དུས་རབས་བདུན་པ་ནས་ཡན་ཆོད་ལ་བོད་ཀྱི་རྒྱལ་དར་ག་ས་དམག་དར་བཤད་མི་འདུག་ཟེར་གི་ཁ་ཚོན་གཅོད་ཡ་གི་ཁུངས་དེ་དཔལ་ལྡན་ཚོགས་གཙོ་ཚོགས་ཆུང་གི་ཚོགས་གཙོ་གི་ཁུངས་གཏུགས་ས་ལོ་རྒྱུས་དེབ་ཐེར་གང་ནས་ཡོད་ནས། དེ་མ་གཏོགས་གཞན་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཤིག་གིས་དྲི་བ་བཏང་སོང་། བོད་ཀྱི་རྒྱལ་རབས་33་ཕེབས་པ་སོང་ཙང་དེ་སྔོན་ན་བོད་ལ་དམག་དར་དང་ཨ་ནི་དར་ཆ་མི་འདུག་ཟེར་ཡ་དེ་སུ་གང་གི་དགེ་འདུན་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་པ་ལྟར་ལོ་རྒྱུས་ཀྱི་གནས་ཚུལ་དེ་རྒད་པོ་ལོ་སྟོང་ཕྲག་ཁ་ཤས་ལོན་པ་ཞིག་གསོན་པོ་ཡོད་ཅིག་དེ་སྐད་ཆ་དྲི་ས་མ་རག་བར་དུ་ལོ་རྒྱུས་ཀྱི་གནས་ཚུལ་མང་པོ་ཅིག་ཁ་ཚོན་གཅོད་ཐུབ་ནས་ཨ་ནི་བཤད་ཐུབ་པ་ཁག་པོ་རེད་གསུངས་ཡོད་ལྟར་དུ། ད་ལྟ་ཚོགས་གཙོ་གིས་ད་གིན་ཕྱག་སྦྲེལ་སྤྱི་འཐུས་ཀྱི་དྲི་བ་དེ་ལ་དུས་རབས་བདུན་པ་སྔོན་ལ་དམག་དར་རྩ་བ་ནས་མི་འདུག་དེ་འདྲ་ཞིག་གསུངས་ན་དེ་ག་འདྲ་ཟེར་ན་དེ་ཁུངས་ཅིག་གསལ་པོ་ཞིག་གསུང་རོགས་ཞུ། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ལེའུ་གསུམ་པ་དོན་ཚན་11་ནང་ལ་ཡང་གནད་ཡོད་རྒྱལ་ཁབ་སོ་སོའི་དུས་ཆེན་ཁག་ལ་ཡང་ཨ་ནི། ལེའུ་གཉིས་པའི་ཐོག་ལ་འགྲོ་དེ་རེད། དེ་རྗེས་ལ་གསུང་ཡ་རྗེས་ལ་གོ་དགོས་ཡོད་རེད། གོང་དུ། བྱས་ན། དོན་ཚན་11་ནང་ལ་ཡང་གནད་ཡོད་རྒྱལ་ཁབ་སོ་སོའི་དུས་ཆེན་ཁག་ལ་ཡང་ཨ་ནི་རྒྱལ་ཁབ་གཉིས་ཀྱི་རྒྱལ་དར་སྒྲེང་འཛུགས་དགོས་པ་ཡིན་ཞེས་འཁོད་གནང་ཤག་ངས་བཀའ་འདྲི་ཞུ་ཡས་དེ་རྒྱལ་ཁབ་སོ་སོའི་གི་དར་ཆ་སྒྲེང་འཛུགས་བྱེད་སྟངས་ཁྲིམས་དང་སྒྲིག་གཞི་ཡོད་པའི་ཐོག་ནས། དེ་རྗེས་ལ་སླེབས་ཀྱི་རེད། རེད་རེད། ལགས་སོ། ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དཔེ་ང་མང་པོ་ཅིག་ཞུ་ཡ་མེད་དེ། ཡིན་ན་ད་རྣམ་པ་ཚོའི་དྲི་བ་མང་པོ་ཞིག་ལྷག་པར་དུ་རྒྱལ་དར་གྱི་ཚད་གཞིའི་སྒང་ལ་དྲི་བ་མང་པོ་ཞིག་སླེབས་ཡོང་གི་འདུག་སྤྱིར་བཏང་རྒྱལ་དར་གྱི་ཚད་གཞི་ད་དེ་དེ་རིང་གི་ང་ཚོ་དེ་དཔེ་སྟོན་བྱ་དེ་དེ་འགྲིག་མི་འགྲིག་དོ་ཚོ་གཅིག་རེད། རྣམ་པ་ཚོ་དེ་འགྲིག་གི་འདུག་ལབ་ན་མ་འོངས་པ་ང་ཚོ་ཆེ་ཆུང་གང་ཡིན་ན་ད་རུང་དེ་ནང་བཞིན་ཡོང་གི་ཡོད་རེད། མ་གཞི་དེ་ལ་ང་ཚོ་གཅིག་དེ་རེད། ནམ་རྒྱུན་ང་ཚོའི་སྔོན་མ་གི་འགྲོ་སྲོལ་ད་ག་རེ་ཟེར་དགོས། སྲོལ་རྒྱུན་ཡིན་ན་རེད། ད་དེའི་སྐབས་ལ་ནི་ཐིག་རྩ་རྒྱག་དགོས་ཡོད་རྒྱུ་རེད། ཁོ་རྒྱལ་དར་ཞིག་བྲིས་ན་ལག་པ་གིས་བྲིས་ནས་དེ་ཚད་གཞི་ཏག་ཏག་ཞིག་མེད་ན་རྗེས་མ་རྒྱལ་དར་གཞན་པ་ཆེ་ཆུང་གང་བྲིས་ན་ཁོ་ནོར་འཁྲུལ་འགྲོ་གི་རེད་བ། ཡིན་ན་དེང་སང་གི་དུས་དེ་ལ་ཀམ་པུ་ཊར་བེད་སྤྱོད་བཏང་གི་འདུག་དུས་དེའི་ནང་ལ་ང་ཚོས་དང་པོ་དེ་ཁོ་རང་རྒྱལ་དར་གྱི་ཆེ་ཆུང་ག་རེ་དགོས་མིན་ཁོ་བྲིས་བཞག་དུས་ཁོ་རེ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 ་ང་ཚོས་རི་མོ་རེ་རེ་བྱས་ནས་བྲིས་ནས་ཁོ་ཀམ་པུ་ཊར་ནང་བཅུག་ཡ་དེ་ཁོ་རང་ཆེད་ལས་མཁས་པ་གིས་རེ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 ་བྱས་ནས་ང་ཚོའི་བདེ་སྲུང་གི་ལས་བྱེད་ཁོ་རང་གིས་དཀའ་ལས་བརྒྱབ་ནས་དེ་འདྲའི་རེ་རེ་བྱས་ནས་ནང་ཀམ་པུ་ཊར་ནང་བཅུག་ཡོད་རེད། དེ་ཡིན་དུས་མ་འོངས་པ་ད་ལྟ་ང་ཚོའི་རྒྱལ་དར་ཆེ་ཆུང་ག་འདྲ་ཡོང་ན་ཁོ་སོ་སོས་ག་རེ་བཟོ་དགོས་ན་དེ་ལ་འགྱུར་བ་ཅི་ཡང་འགྲོ་གི་མ་རེད། ཟུར་ཡིན་ན་རེད། མཐའ་ཡིན་ན་རེད། ནང་གི་གངས་རི་ཡིན་ན་རེད། སེང་གེ་ཡིན་ན་རེད། ཉི་མ་དེ་དང་ཆེ་ཆུང་ཅི་ཡང་འགྲོ་གི་ཡོད་མ་རེད། གཅིག་པ་གཅིག་རྐྱང་། ད་ལྟ་ང་ཚོའི་སྤྱིར་བཏང་གི་ང་ཚོའི་ཚད་གཞི་གི་དེ་ཚོན་ཁྲ་གི་དེ་མདོག་དེ་ཁ་སང་ང་ཚོས་དེ་བཟོས་ཡོད་རེད། མ་གཞི་ང་ཚོ་ཚོགས་གཙོ་གིས་གསུངས་སོང་། དེ་ང་ཚོས་བཟོས། ང་ཚོས་ད་ནི་པར་ཆེ་ཆེན་པོ་ཅིག་པར་ཡིན་ན་ཡིན་ན་ཁོ་དེའི་ནང་ནས་འགྱུར་བ་འགྲོ་གི་ཡོད་དེ། ད་དེ་ཚོན་མདོག་དེ་ཚོ་འགྱུར་བ་མ་འགྲོ་བ། མ་འོངས་པ་ཆེ་ཆུང་ག་རེ་པར་ན་ད་ག་རང་ང་ཚོས་དེ་ལ་དེ་རང་དེ་བཟོ་བྱ་ནང་བཞིན་ཞིག་འགྲོ་གི་ཡོད་དེ། དེ་བྱེད་དུས་ད་རྣམ་པ་ཚོས་ཡང་སེ་ཡང་སེ་དེའི་ཚད་གཞི་སྒང་ལ་ཅིག་མཐའ་དང་ཟུར་དང་མི་ཀ་ཨིན་ཇི་ཆེ་ཆུང་དེ་ལབ་བསྡད་ན་ང་ཚོས་དུས་ཚོད་འཕྲོ་བརླག་རེད་བསམ་གི་འདུག་གང་ཡིན་ཟེར་ན་དེང་སང་གི་དུས་ལ་ཀམ་པུ་ཊར་གི་འགྲོ་གི་ཡོད་དེ། ཁོ་ཆེ་ཆུང་ག་རེ་ཟེར་ན་དེ་ན་དཀའ་ངལ་ཡོད་མ་རེད། ཁོ་ད་ག་རང་དེ་འགྲོ་བསྡད་གི་རེད། དེ་ཡིན་དུས་ད་ལྟ་ཡང་ད་རང་གི་ང་ཚོའི་ཚོགས་གཙོ་གིས་ཞུས་པ་དེ་སེང་གེ་གི་སྒང་ལ་དེ་རི་མོ་གསུམ་དང་གཉིས་ག་རེ་ཡོད་པ་དེ་ཡང་། ཚོགས་གཙོ་གིས་ལྷ་བྲིས་ཀྱི་དེ་ལྷ་བྲིས་ཀྱིས་ག་རེ་གསུངས་པ་དེ་འགྲེལ་བཤད་ཅིག་བརྒྱབ་སོང་། སྤྱིར་བཏང་གི་ཆ་ནས་སེང་གེ་ལ་རྐང་གཉིས་ཡོད་ན་གསུམ་ཡོད་ན་ཁོ་མ་འདྲ་བ་ཡོད་སྲིད་ཀྱི་རེད། ཚང་མ་གཅིག་པ་གཅིག་རྐྱང་ད་ཡོད་སྲིད་ཀྱི་མ་རེད། ཡིན་ན་ང་ཚོ་དེ་ལ་ད་རྒྱལ་དར་སྒང་ལ་ཁོ་ད་ག་རང་གསུམ་གྱི་ཁོ་རང་ད་ག་ཟེ་ཆགས་བསྡད་ཤག་ད་ག་རང་དེའི་སྒང་ལ་ཡོད་རེད། ཨ་ནི་ང་ཚོ་དེ་རྒྱལ་རྟགས་སྒང་ལ་ཡིན་ན་རེད། ངོ་མ་ང་རང་ཚོའི་གཞུང་གི་རྒྱལ་རྟགས་གང་ཡིན་ན་དེ་ལ་དཔེ་བཞག་ནས་ང་ཚོས་ད་ག་རང་འགྱུར་བ་བཏང་མ་དགོས་ཡ། གཙོ་དོན་སྒང་དེ་ཁོ་ཡར་རྒྱས་བཏང་ཡ། སྤུས་ལེགས་པོ་བཏང་ཡ། ང་ཚོ་དེའི་སྒང་ལ་ཨ་ནི་འབད་བརྩོན་བྱས་ནས་ཞུས་ཡ་རེད། མ་གཞི་འགྱུར་བ་ཞིག་བཏང་བཞག་ན་དེ་སྤྱི་ཚོགས་ནང་ལ་ལམ་ལྷོང་མང་པོ་ཡོང་གི་འདུག་ང་ཚོ་གཅིག་རྒྱལ་དར་དང་རྒྱལ་རྟགས་གསར་བཟོ་བྱེད་ཡ་དེ་འདྲས་ཅིག་ལམ་ལྷོང་མང་པོ་ཞིག་ཡོང་གི་ཡོད་རེད། དེ་ཡང་ང་རང་ཚོ་ཚོགས་ཆུང་ཞིག་གི་ངོས་ནས་རྒྱལ་དར་དང་རྒྱལ་རྟགས་གསར་བཟོ་བྱེད་ཐུབ་ཡ་དེ་ཡོང་ཡ་ཞིག་མ་རེད། དེ་ཡིན་དུས་ངོ་མ་ཡོད་པའི་སྒང་ལ་ང་ཚོ་དེ་སྤུས་དག་པོ་དང་། དེ་ང་ཚོ་གཅིག་འཇོན་ཡོང་ཡ་ཆེད་དུ་ང་རང་ཚོའི་ངོས་ནས་དེ་སྒང་ལ་གང་ཐུབ་ཐུབ་སོ་སོ་ལ་ཅིག་ནུས་པ་མ་ཡོད་ན་རེད་མ་དེ་སྒང་ལ་འབད་བརྩོན་བྱས་ནས་ཨ་ནི་ད་ལྟ་རྣམ་པ་ཚོའི་ཨ་ནི་མདུན་ལ་བསྟན་བསྡད་པ་ད་ག་རང་ཡིན། ཨ་ནི་དེ་མ་ཡིན་པའི་ད་དམིགས་བསལ་གྱི་གས་ཞུ་ཡ་མེད། ད་ལྟ་སྤྱི་འཐུས་བཞི་ཡོད། ཨ་ནི་ད་འདི་ལེའུ་གཉིས་པའི་ཐོག་ལ་བརྗོད་པ་དང་པོ་དེ་ཟིན་པ་ཞིག་ཡིན། དེའི་རྗེས་ལ་ཨ་ནི་ད་བཀུར་འོས་སྤྱི་འཐུས་གཅིག་གིས་གཤམ་ནས་ཡར་གླེང་ཡོང་གི་འདུག་དེ་ནས་རིམ་པ་མར་འགྲོ་ཡ་བྱེད་ཀྱི་ཡིན་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་རྒྱལ་དར་གྱི་ཐོག་ནས་བགྲོ་གླེང་འགྲོ་ཡོང་དུས། འདིའི་ཐོག་ལ་རྩ་བའི་གི་ད་འདི་རྒྱལ་དར་གྱི་ཅིག་ཚོན་མདོག་རེད། གང་ལྟར་ཆེ་ཆུང་རེད། དེ་ཚོའི་གི་ཐོག་ལ་ད་གཏན་འབེབས་བྱས་ཡ་རེད་མ་གཏོགས་རྩ་བའི་གི་སྒྲོམ་གཞི་འདྲ་བོ་དེ་ད་གོང་མ་གཏན་འབེབས་བྱས་བཞག་པ་ནང་བཞིན་འགྲོ་གི་ཡོད་དུས། དེ་ཐོག་ལ་ཆེན་པོ་ཞིག་ཞུ་བཏང་ཡ་མེད། ཨ་ནི་ཞུས་ན་ཕན་ཐོགས་ཀྱི་ཚོར་གི་མི་འདུག་དེ་དུས་ངས་ཞུ་ཡ་གཙོ་བོ་དེ་ད་ལྟ་འདི་ང་ཚོ་གནད་འགག་ཆེ་ཤོས་ཅིག་ལ་ད་ལྟ་འདི་ཚོགས་ཆུང་གི་རྒྱལ་དར་གྱི་བེད་སྤྱོད་བྱེད་ཕྱོགས་ཀྱི་ཨ་ནི་སྒྲིག་གཞི་ཅིག་ཁྱེར་ཏེ་འདིའི་ཐོག་ནས་ད་ལྟ་ལེའུ་གཉིས་པ་དང་ཤོས་དེ་ལ་ད་བོད་ཀྱི་རྒྱལ་དར་གྱི་བྱུང་རིམ་ཅིག་བྲིས་འདུག་བ། འདི་གནད་འགག་འདྲ་བོ་ཅིག་ཚོར་སོང་། དཔེར་ན་ད་ལྟ་འདིའི་ནང་ལ་ག་རེ་བྲིས་ཡོད་ཟེར་ན། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་དུས་ནས་བྱུང་བའི་མི་ལོ་སྟོང་ཕྲག་བརྒལ་བའི་ལོ་རྒྱུས་ཡོད་པའི་འཛམ་གླིང་གི་རྒྱལ་དར་རྙིང་གྲས་ཤིག་ལ་ཆགས་ཡོད་ཟེར། ད་རེས་འདི་རིང་ཚོགས་ཆུང་གི་ཚོགས་གཙོ་ལན་འདེབས་བྱེད་ཡོང་དུས། ཨ་ནི་འདི་སྲོང་བཙན་སྒམ་པོའི་སྐབས་སུ་རྒྱལ་དར་བྱུང་མི་འདུག་ཟེར་ནས་དེ་ཚིག་ཐག་ཆོད་པོའི་ཐོག་ལ་གསུངས་སོང་། དེ་དུས་ད་ལྟ་དེ་ལ་ཨ་ནི་ཁོང་རྣམ་པའི་གི་རྒྱལ་དར་གྱི་བྱུང་རིམ་གྱི་ནང་ལོགས་ལ་ཨ་ནི་སྲོང་བཙན་སྒམ་པོའི་སྐབས་སུ་དར་བའི་གི་གང་ལྟར་རྒྱལ་དར་རྙིང་གྲས་ཅིག་ཆགས་ཡོད་ཟེར་གསུངས་སོང་། དེ་དུས་དེའི་གི་ཚིག་དེ་ནོར་འགལ་འདྲ་བོ་ཆགས་སོང་བསམ་བསམ་བྱུང་སོང་། དེ་གནས་སྟངས་ངོ་མ་དེ་ག་འདྲ་ཆགས་ཡོད་རེད། ད་གལ་སྲིད་སྲོང་བཙན་སྒམ་པོའི་སྐབས་སུ་རྒྱལ་དར་དེ་བྱུང་མེད་པ་ཡིན་ན། ཨ་ནི་རྒྱལ་དར་དེ་ག་དུས་བྱུང་ཡོད་རེད། དུས་རབས་ག་དུས་ཀྱི་བྱུང་བ་རེད། ཨ་ནི་ག་དེ་གསལ་བཤད་ཅིག་གནང་རོགས་གྱིས་དེ་ཞུ་ཡ་ཡིན། གཉིས་པ་དེ་ལ་ད་ལྟ་འདིའི་ནང་ལ་ད་རེས་གོང་དུ་ལན་འདེབས་ཁ་ཤས་ནང་ལ་ཚོགས་གཙོ་ལན་འདེབས་རྒྱག་དུས། ཨ་ནི་དེ་དམག་དར་སྐབས་དེ་དུས་དར་འདུག་ཟེར། ད་དམག་དར་དར་བ་ནི་མ་རྒྱལ་དར་འདྲ་བ་དར་བ་དེ་ལ་གསུང་གི་ཡོད་གསུངས་རེད། ད་དམག་དར་དེ་དཔེར་ན་ད་སྲོང་བཙན་སྒམ་པོའི་སྐབས་སུ་དེའི་སྔོན་དུ་དམག་དར་མེད་པ་ཅིག་ལ་ཨ་ནི་ཅིག་སྔོན་ད་ལྟ་གོང་དུ་གསུངས་སོང་ལ། དེ་སྒྲུབ་བྱེད་ག་འདྲས་ཀྱིས་བཀོད་ཐུབ་ཀྱི་ཡོད། གང་ཟེར་ན་དེའི་སྔོན་དུ་གང་ལྟར་རྒྱལ་རབས་མང་པོ་ཅིག་འགྲོ་ཚར་བ་རེད། དམག་གི་ཐོག་ལ་མང་པོ་ཅིག་ཡར་མར་དེ་བྱས་ཡོད་རེད། དེ་དུས་ཀྱི་ཐ་སྙད་ག་རེ་བེད་སྤྱོད་གཏོང་བ་རེད། ང་ཚོ་ཡིག་ཆ་རྙིང་པ་དེ་ཚོའི་ནང་ལ་རུ་དར་ཟེར་གོ་རེད། དཔེར་ན་དམག་དར་རང་གི་ཁོ་ཚིག་མེད་པ་ཡིན་ན་རུ་དར་ཟེར་ནས་མང་པོ་བེད་སྤྱོད་གཏོང་གོ་རེད། རུ་དར་ཟེར་དུས་ཁོ་དམག་དེ་ཚོ་ཡར་མར་འགྲོ་དུས་ཚར་ཡ་དེ་ད་ག་རང་ལབ་གོ་རེད། ད་དོན་དག་རྡོག་རྡོག་ཐོག་ལ་དམག་དར་རང་ཆགས་གོ་རེད། བྱས་ཙང་དེའི་སྔོན་དུ་ག་ཟེར་ན་རུ་དར་ཟེར་ཡ་དེ་དམག་དར་ལ་ངོས་འཛིན་བྱེད་ཐུབ་ཀྱི་ཡོད་དང་མེད། ཚོགས་ཆུང་དེ་ལ་དེ་ངོས་འཛིན་བྱེད་ཀྱི་ཡོད་པས་ག་འདྲས་བྱེད་ཀྱི་ཡོད། གལ་སྲིད་དེ་རུ་དར་དེ་དམག་དར་ངོས་འཛིན་བྱེད་དགོས་ན། ཨ་ནི་རུ་དར་གང་ལྟར་དེ་དུས་ག་དུས་བྱུང་བ་དེ་ལ་ཨ་ནི་འདིའི་ནང་ལོགས་ལ་ག་ཟེར་ད་ལྟ་དམག་དར་དེ་བྱུང་བ་ལ་ཨ་ནི་ང་ཚོ་རྒྱལ་དར་བྱུང་བ་ངོས་འཛིན་བྱེད་དགོས་ཡོད་ན། ཨ་ནི་དེའི་སྔོན་དུ་རང་བཞིན་གྱིས་ཨ་ནི་དམག་དར་ང་ཚོ་བོད་ཀྱི་རྒྱལ་དར་དེ་བྱུང་བ་གྲུབ་ཀྱི་གཏན་ཚིགས་རིག་པའི་ཐོག་ལ་ཨ་ནི་གྲུབ་འགྲོ་གི་རེད། དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ད་ལྟ་འདི་གི་ང་ཚོ་རྒྱལ་དར་གྱི་འདི་མཐའ་ཆ་མཐའ་གཅིག་ལ་སེར་པོ་མེད་པ་དེ་ལ་ད་རེས་དྲི་བ་མང་པོ་གནང་སོང་། ཨ་ནི་དེ་ལ་འགྲེལ་བཤད་ཁ་ཤས་བྱུང་སོང་། ཨ་ནི་འདི་ང་ཚོ་ཅིག་མི་ཞིག་གི་ཕ་ཡ་ཅིག་མཁས་པ་ཅིག་གིས་ཅིག་གསུང་གི་འདུག་ཡ་ཡ་ཅིག་གསུང་གི་འདུག་ཟེར་བ་ཙམ་མ་ཡིན་པ། རྣམ་པ་ཚོ་ད་ལན་ང་ཚོ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པ་སོང་ཙང་། འདི་ཅིག་ཡིག་ཆ་དཔེར་ན་དེབ་ཐེར་འདི་འདྲའི་ཐོག་ལ་ང་ཚོ་གཞི་འཛིན་པ་ཡིན་ཟེར་ནས་གསལ་པོ་གསུང་ཡ་ཡོད་པ་ན། འདི་རྗེས་སུ་ང་ཚོ་གཏན་འབེབས་བྱེད་ཡ་ལ་ཁྱད་པར་ཡོད་རེད་ལ། ཨ་ནི་དེ་གཏན་འབེབས་ཆགས་པ་ཡིན་ན་ཁོ་རྒྱུ་མཚན་ཅིག་ཆགས་དགོས་རེད། དེ་མ་གཏོགས་ད་ཡ་ཡ་ཅིག་ཅིག་གསུང་དང་མ་ཡ་ཅིག་ཅིག་གསུང་དགོས་ལབ་ཡ་དེ་ཅིག་དེ་འདྲའི་འདྲ་བོ་གསུངས་བསྡད་པ་ཡིན་ན་ཨ་ནི་ང་ཚོ་འདི་ཏག་ཏག་ཞིག་བསྡད་གི་མི་འདུག་ཟེར་བ་དེ་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་རྒྱལ་དར་གྱི་སེང་གེ་གི་ད་ལྟ་ཕྱག་གི་གཡུ་རལ་ལ་འགྲེལ་བཤད་དེ་འདོད་པ་ཁེངས་འདྲ་བྱུང་མ་སོང་སྟེ། ད་འགྲེལ་བཤད་རྒྱབ་མཁས་པོ་ཡིན་ཙང་རྒྱལ་དར་གྱི་སེང་གེ་གི་སྤུ་གི་གྲངས་ཀ་རེད་ཅེས་ལབ་སོང་། ད་སེང་གེ་དེ་ལ་སྤུ་གི་གྲངས་ཀ་ག་ཚོད་ཡོད་མེད་ད་དེ་ཚོ་ང་རྩ་ཉིད་ནས་ད་ཡ་རག་མ་སོང་ལ། དེ་ཨ་ནི་ད་ལྟ་འགྲེལ་བཤད་རྒྱག་ཡ་དེ་ད་ག་རང་རེད། ལག་པ་གཡས་གཡོན་གྱི་ཁྱད་པར་གྱི་དབང་གིས་ཨ་ནི་གཡུ་རལ་ལ་མ་འདྲ་བ་ཡོང་ཡ་དེ་ལྷ་བཟོ་རང་གི་འགྲེལ་བཤད་ཡིན་མ་གཏོགས་ང་ཚོ་ག་དེ་དམིགས་བསལ་གྱི་ཚོགས་ཆུང་གི་དེ་ཤེས་བྱ་བ་འགྲོ་བ་དེ་འདྲ་གང་མེད། ད་གཙོ་བོ་དེ་ཁོང་ག་རེ་གསུངས་སོང་ལབ་ན། ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོའི་གོང་ལ་ཡང་དམག་དར་ཡོད་མ་རེད་ལབ་ནས་ཁ་ཚོད་བཅད་ནས་བཤད་སོང་། དེ་གཞི་ག་ལ་བཞག་གི་ཡོད་ཟེར་ནས་གསུངས་སོང་། དེ་ ཆོས་རྒྱལ་སྲོང་བཙན་སྒམ་པོའི་གོང་ལ་དམག་དར་ཡོད་མ་རེད་ལབ་ནས་ཁ་རྩོད་རྩ་བ་ཉིད་ནས་བྱེད་ཐུབ་ཡ་ཡོད་མ་རེད་ལ་དེ་བྱས་མེད། ད་གིན་གོང་དུ་བཀའ་འདྲི་གནང་མཁན་དེ་གིས་ཆོས་རྒྱལ་སྲོང་བཙན་སྒམ་པོའི་གོང་ལ་རྒྱལ་དར་མེད་པ་ཁ་རྩོད་བྱེད་ཐུབ་ཀྱི་ཡོད་པས་ཟེར་ནས་དེ་བཀའ་འདྲི་དེ་གནང་བ་རེད། དེ་བཀའ་འདྲི་དེ་གནང་དུས་སྒང་ལ་ངས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ་རྒྱལ་དར་མེད་པ། གོང་ལ་ཡང་རྒྱལ་དར་མེད་པ་དེ་ཁ་རྩོད་བྱེད་ཐུབ་པ་ཙམ་དུ་མ་ཟད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ་ཡང་རྒྱལ་དར་ཟེར་ཡ་དེ་མི་འདུག་ཡིན་ན་ཡང་ང་ཚོ་བོད་ཀྱི་རྒྱལ་དར་གྱི་ལོ་རྒྱུས་ཀྱི་བྱུང་རིམ་དེ་ཡང་མགོ་གཏུགས་འོང་དུས་ང་ཚོས་དེད་ཐུབ་ཡ་དེ། ད་ལྟ་སེང་གེ་གི་ཡོད་པའི་རྒྱལ་དར་འདི། ཆོས་རྒྱལ་སྲོང་བཙན་སྒམ་པོའི་རུ་བཞི་དམག་གི་དམག་དར་ཟེར་གི་འདུག་རུ་དར་ཟེར་གི་འདུག་བདེན་པ་རེད། དེའི་གི་རུ་དར་དེ་ལ་ཡང་ཨ་ནི་སེང་གེ་གི་རྟགས་ཡོད་རྒྱུ་གི་ད་དམག་དར་འམ་རུ་དར་ཅིག་བཟོས་བཞག་དེའི་གི་སེང་གེ་ཡོད་རྒྱུ་སེང་གེ་མ་ཡིན་པ་ད་ཁ་ཤས་ཀྱིས་ཟེར་ན་སྟག་ཚང་ཁྱུང་འབྲུག་བཞི་གི་རུ་བཞི་ལ་ཡང་མཚོན་དོན་བཟོས་རེད་ལབ་ཡ་འདྲ་བོ་དང་། ཡང་ད་ལྟ་དཔེ་མཚོན་ཁ་ཤས་ཀྱི་ནང་ལ་སེང་གེ་གནམ་མཆོང་དང་སེང་གེ་ཁ་སྤྲོད་ཟེར་ནས་དེ་འདྲའི་གི་རིགས་གཉིས་ཡོང་བསྡད་ཡ། བྱས་ཙང་མདོར་བསྡུས་ན། དམག་དར་གྱི་སྒང་ལ་སེང་གེ་ཡོང་ཡ་དེ་ང་ཚོ་རྒྱལ་དར་གྱི་མགོ་ཁུངས་བཙལ་ཡ་དེ་དེ་རེད། བྱས་ཙང་དམག་དར་སྒང་ལ་སེང་གེ་ཡོང་ཡ་དེ་དུས་རབས་བདུན་པ་སྲོང་བཙན་སྒམ་པོའི་སྐབས་ནས་འགོ་བཙུགས་ཡ་བར་དུ་ང་ཚོ་ཁུངས་སྐྱེལ་ཐུབ་ཀྱི་འདུག་དེའི་གོང་ལ་ཡང་སེང་གེ་ཡོད་པའི་དམག་དར་ཅིག་ཡོད་མེད་དེ་ང་ཚོ་ཁ་རྩོད་བྱས་ནས་བཤད་ཚར་ཉན་ཐུབ་ཀྱི་མི་འདུག་ང་ཚོ་ཁ་རྩོད་བྱས་ནས་བཤད་ཐུབ་ཡ་དེ་དུས་རབས་བདུན་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་དམག་དར་སྒང་ལ་སེང་གེ་ཡོད་ཡ་དེ་དུས་དེ་ནས་འགོ་བཙུགས་ནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་སུ་ངས་ད་གིན་ཟེར་ཡ་ནང་བཞིན་རྣམ་སྲས་ཀྱི་སེང་གེ་དང་འགྱུར་བ་བཏང་པ་ནས་བཟུང་སྟེ་དེ་ནས་ཕར་འགྱུར་བ་ཆ་ཚང་དུ་དམག་དར་རེད་ཤག་དེ་ཙམ་དུ་མ་ཟད་རྒྱལ་མཆོག་སྐུ་ཕྲེང་13པས་ཡང་གཏན་ལ་ཕབ་པ་དང་དང་པོ་དམག་དར་རང་གཅིག་གྱུར་ཡོང་ཡ་གི་ཐོག་ལ་གཏན་ལ་ཕབ་ཤག་མ་གཏོགས་རྒྱལ་དར་དང་པོ་གཏན་ལ་ཕབ་དུས་རྒྱལ་དར་རང་གི་ངོ་ལ་ཕེབས་མི་འདུག་ད་ད་ལྟ་ང་ཚོ་འཛམ་བུ་གླིང་གི་རྒྱལ་དར་གང་ག་ལོ་དེ་བྱུང་རིམ་དེ་དེ་འདྲ་ཅིག་རེད་ཤག་རྒྱལ་ཁབ་སོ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 ་གི་དམག་དར་ནི་རང་བཞིན་གྱི་རྒྱལ་དར་ངོ་ལ་བྱུང་རིམ་དེ་གཅིག་པ་ཡིན་པ་བྱས། དེའི་བྱུང་རིམ་གྱི་ལོ་རྒྱུས་ཀྱི་ཐོག་ནས་བཤད་སོང་ན་ང་ཚོ་རྒྱལ་དར་དེ་ལོ་རྒྱུས་རིང་ཤོས་དང་རྙིང་ཤོས་ལ་ངོས་འཛིན་བྱེད་ཆོག་གི་འདུག་དེ་སྤོབས་པ་ལྡན་པ་ཅིག་རེད་ཤག་མ་གཏོགས་གཞན་འཛམ་གླིང་རྒྱལ་ཁབ་བརྒྱ་ཆ་ཕལ་ཆེར་70གི་རྒྱལ་དར་དེ་ཡང་1970སྟོང་ཕྲག་ཡས་མས་ནས་མ་གཏོགས་དེའི་སྔོན་ལ་རྒྱལ་དར་ཟེར་དེ་བེད་སྤྱོད་དེ་གཏོང་གི་མི་འདུག་ལབ་གི་མི་འདུག་བྱས་ཙང་ང་ཚོ་གི་རྒྱལ་དར་དེ་ཡང་ཨ་ནི་1947ད་ལྟ་ཨེ་ཤ་ཡའི་གི་ཚོགས་ཆེན་གི་ཐོག་ལ་ད་རྒྱལ་ཁབ་སོ་སོ་གི་རྒྱལ་གླུ་དང་རྒྱལ་དར་བེད་སྤྱོད་བཏང་ནས་ང་ཚོ་ད་ག་རང་དམག་དར་དེ་སྐབས་དེ་དུས་རྒྱལ་དར་ངོ་ལ་བེད་སྤྱོད་བཏང་ཤག་ད་དེ་ནས་བཟུང་སྟེ་རྒྱལ་དར་གི་ཐ་སྙད་དེ་བཏགས་ཡ་གི་ས་མཚམས་དུ་ཟིན་ཐུབ་གི་ཡོད་མེད་མི་ཤེས། གང་ལྟར་དེ་ནས་བཟུང་སྟེ་ང་ཚོའི་རྒྱལ་དར་དེ་ད་རང་བཞིན་གྱི་དམག་དར་དེ་ད་ལྟ་རྒྱལ་མཆོག་སྐུ་ཕྲེང་13གྱི་གཏན་ལ་ཕབ་བཞག་རྒྱུ་འདི་རེད། འདི་དེ་ནས་བཟུང་སྟེ་ད་རྒྱལ་དར་ངོ་ལ་ང་ཚོ་འགྱུར་བསྡད་ཡ་དེ་དེ་ནས་བཟུང་སྟེ་མར་འགྱུར་ཡོང་ཡ་གི་ལོ་རྒྱུས་དེ་དེ་འདྲས་ཅིག་རེད་ཤག་དེ་མ་གཏོགས་གཞན་ང་ཚོ་འདུག་སེ་ཅིག་སྲོང་བཙན་སྒམ་པོའི་གོང་ལ་ཡ་དམག་དར་མེད་པའི་ཁ་རྩོད་བྱས་ནས་བཤད་ཐུབ་ཀྱི་མི་འདུག་ལ། ང་ཚོ་རྒྱལ་དར་གྱི་བྱུང་རིམ་དེ་སེང་གེ་ཡོད་རྒྱུ་དམག་དར་དེ་ང་ཚོས་དེད་ཐུབ་ཡ་དེ་སྲོང་བཙན་སྒམ་པོ་དེད་ཐུབ་ཀྱི་འདུག་བྱས་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དེའི་གོང་གི་དེའི་གཞིས་ཀྱི་བཀུར་འོས་སྤྱི་འཐུས་ཀྱི་གསུང་ཡ་དེ་ཕན་ཆད་ད་ད་ལྟ་ལན་དེ་གཅིག་པ་ཆགས་བསྡད་ཡོད། ཕོག་བསྡད་ཡོད་བསམ་བསམ་འདྲ་བོ་ཅིག་དང་། ད་ཐར་ཆག་ཟེར་ཡ་དེ་ཐར་ཆག་ཟེར་ཡ་དེ་ལ་ངས་ཟེར་ཡ་མཁས་པ་འདི་ཡིན་མེད་པ་ང་ཚོའི་རྒྱལ་དར་གྱི་འགྲེལ་བཤད་ལ་འགྲེལ་བཤད་འདྲ་མིན་སྣ་ཚོགས་རྒྱག་མཁན་མང་པོ་བྱུང་ཤག་དེ་ཚོའི་གྲས་དེ་ཡིག་ཆ་མང་པོའི་ནང་ལ་འདུག་ཡ་འདུག་དེ་ཡང་མཁས་པ་ཕར་དེད་སོང་ན་འདི་རེད་ཟེར་ནས་མཛུབ་གུ་བཙུགས་ཐུབ་ཡ་ཁག་པོ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་དེའི་ནང་ལོགས་ལ་ཐར་ཆག་མེད་པ་དེ་ལ་འགྲེལ་བཤད་ཡོད་པ་ཅིག་དང་མེད་པ་གཉིས་ཡོང་གི་འདུག་ང་ཚོས་ཡོད་པ་གཞི་བཞག་ནས་འདི་ལ་དེ་ནས་བྲིས་བཞག་ཡོད། དེ་ནས་མ་འོངས་པ་ད་ཁོ་བརྗོད་པ་གཉིས་པའི་སྐབས་སུ་དེའི་ཐོག་ལ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་དང་ཡིན་ང་ཚོ་ཚོགས་ཆུང་ངོས་ནས་མ་འདང་བ་དང་དེ་འདྲ་མང་པོ་ཡོད་རེད་ལ། ད་རེས་ཀྱི་གནས་སྟངས་འདིའི་ཐོག་ནས་ང་ཚོ་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་གཏན་འབེབས་བྱེད་ཁྲིམས་ཐོག་ནས་གཏན་འབེབས་བྱེད་དགོས་ཡ་དེ་དུས་དགོས་མཁོ་གང་གི་གནད་འགག་ཆེན་པོ་ཅིག་རེད་ཤག་མ་གཏོགས་དེའི་ཐོག་ལ་ཨ་ནི་བཟོ་བཅོས་ཁྲིམས་འཆར་དང་དེ་འདྲས་ག་རེ་གནང་བ་ཡིན་ན་རེད། མ་གཞི་ནས་ད་རེས་གཏན་འབེབས་བྱས་ཚར་བའི་རྗེས་ལ་ཨ་ནི་མ་འོངས་པ་ཡིན་ན་ཁོ་ཁྲིམས་སྒྲིག་ཟེར་ཡ་དེ་རྟག་པ་བརྟན་པོ་མེད་ཡ་ཡིན་ཙང་དུས་ལ་བསྟུན་ནས་བསྐྱར་བཅོས་བཟོ་བཅོས་ག་རེ་ཡིན་ན་འཁྱེར་ཡོང་ཆོག་ཡ་གནས་སྟངས་ཅིག་རེད་ཟེར་ནས་དེ་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རྒྱལ་དར་དང་འབྲེལ་བའི་གི་ད་ལྟ་འདི་གཅིག་ཞུ་བསམ་སོང་། ད་ལྟ་ནོར་བུ་དགའ་སྐྱིད་ཡོད་རེད་བ། གོང་དུ་ངས་ཞུ་ཡ་ཞུས་ཡོད་ར། ཡིན་ནའི་འདི་ཡང་གནད་དོན་གཞན་པ་ཅིག་ནོར་བུ་དགའ་སྐྱིད་ཀྱི་ནང་ལོགས་ལ་ད་ནམ་རྒྱུན་མཚོན་རྟགས་འགྲོ་བྱས་ན་གཉིས་གསུམ་བཞི་འགྲོ་སླེབས་ཀྱི་འདུག་མ་འདྲ་གསུམ་འགྲོ། ཡིན་ནའི་འདི་ནང་ལོགས་ལ་ད་ཚག་ཞུ་ནི་རེད། དཔལ་ལྡན་ཚོགས་གཙོ་མཆོག་ཌོཊ་ཅིག་ཡོད་ར། ཌོཊ་དེ་མཚོན་རྟགས་དེ་ག་ནས་རེད། འདི་ལ་རྒྱུ་མཚན་ག་རེ་ཡོད་ན། ནང་ལོགས་ལ་ཌོཊ་གཉིས་བླུགས་འདུག་འདི་ག་རེ་ཡིན་ན། འདི་གི་རྒྱུ་མཚན་ཡིན་ནའི་རེད། འདི་ག་འདྲ་ཡིན་ན། ག་ཅི་ན་ནམ་རྒྱུན་གྱི་ནོར་བུ་དགའ་སྐྱིད་ནང་ལོགས་ལ་མང་པོ་ཅིག་ལ་ཐིག་འཐེན་ཅིག་མ་གཞི་ཌོཊ་དེ་འདྲ་མཐོང་ཡ་འདྲ་མི་འདུག་ར། ཡང་འདི་ཌོཊ་དེ་བླུགས་དགོས་ཡ་གི་རྒྱུ་མཚན་ག་རེ་ག་ཐུག་ཡོད་ན་འདི་ཅིག་ཞུ་ཡ་ཡིན་ར། འདི་དང་གཉིས་པ་ད་ད་ལྟ་འདི་རྣམ་པ་ཚོ་ཡིས་ད་ད་ལྟ་འདི་ཚད་རྒྱག་ཡ་ད་འདི་འདྲ་ཡང་ཞུ་ཡོད་དུས་སྐབས་ལ། ད་ལྟའི་རྒྱལ་རྟགས་ཅིག་ཡོད་ར། ང་ཚོ་རྒྱལ་རྟགས་ནང་ལོགས་ལ་ཉི་མའི་གི་འོད་དེ་འགྲོ་དུས་སྐབས་ལ་ཟུར་གྱི་ད་དམར་པོ་སྔོན་པོ་དམར་པོ་སྔོན་པོ་དེ་ཚོ་ཚང་མ་ཚད་མ་འདྲ་མ་འདྲ་འདུག་དེ་དོན་དེ་སྒོར་དུ་ཞུ་ཡས་ག་རེ་ཞུས་ཟེར་ན། ཟུར་དེ་བཞི་དེ་དང་སྒང་གི་བཞི་ཅིག་ཡོད་ར། དེ་གཅིག་ཏོག་ཙམ་སྒང་དེ་གཅིག་མང་ང་ཡོད་དུས་ག་ལ་འདི་ལ་ཆེ་ལ། ཡིན་ནའི་མ་དེ་ནས་དོན་དོན་ས་ཅིག་ཡོད་ར། དེ་གཅིག་པ་ཡོང་ན་ག་འདྲ་ཡོད་ན་བསམ་གི། ག་རེ་ན་འདི་དང་འདི་ལྟར་ན་ར། དང་པོ་དང་གཉིས་པ་དང་གཉིས་པ་དང་གསུམ་པ། གསུམ་པ་དང་བཞི་པ་དང་དེ་ག་ལ་འདི་ ཉི་མའི་གི་འོད་ཟེར་མར་ཐོན་ས་ཡོད་རེད། དེ་ཚང་མ་གཅིག་པ་རེད་མི་འདུག་དེ་གཅིག་གཟིགས་ན་རོ། དེ་གཅིག་ཞུ་ཡ་འདོད་བྱུང་། ཐུགས་རྗེ་ཆེ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ངེད་ཀྱིས་ད་ཅི་དོགས་འདྲི་ཞིག་རེད། དེ་ལ་ལན་ཅིག་གནང་སོང་། དེ་རྗེས་སུ་ཡང་ཚོགས་ཆུང་གི་ཚོགས་མི་ཞིག་གིས་སྤྱི་བཏང་གི་དེ་དང་འབྲེལ་བ་ཡོད་རྒྱུ་ཅིག་བཀའ་མོལ་ཅིག་གནང་སོང་། ངས་དེ་ལ་བསྐྱར་དུ་བཀའ་འདྲི་ཞུ་ཡ་ལ་ཡ། ད་ལྟ་སྤྱི་བཏང་ང་ཚོ་འདིའི་གི་རྒྱལ་དར་དང་དེ་ཚོ་གི་ཚད་གཞི་དེ་ཀམ་པུ་ཊར་ནང་ལ་བཟོས་བཞག་ཙང་དེ་ལ་ཐིག་རྩ་དང་དེ་འདྲའི་དགོས་མ་རེད་གསུངས་སོང་། ལོངས་པ་ཡོད་རེད་དེ་འདྲས་ཟེར། ཡིན་ན་ད་དོན་དག་དངོས་པོ་ངས་དོགས་འདྲི་གཙོ་བོ་དེ་ག་རེ་བྱེད་ཀྱི་ཡོད་ལབ་ན། དེ་རིང་ཁ་སང་གི་གློག་ཀླད་ཀྱི་ནང་གི་འགྲོ་སྟངས་ཀྱི་སོབ་ཊི་ཝེར་དེ་ཚོ་ལོ་ཁ་ཤས་ཁ་ཤས་ནས་འགྱུར་བ་འགྲོ་གི་རེད། དེ་ང་ཚོས་རྗེས་ཟིན་ཐུབ་པའི་དཀའ་ལས་ཁག་པོ་རེད། རིམ་པས་རིམ་པས་འགྱུར་བ་མང་པོ་འགྲོ་གི་རེད། སྔོན་མ་བེད་སྤྱོད་བཏང་བཞག་རྒྱུ་དེ་ལོ་ལྔ་དྲུག་བཅུ་ཁ་གི་རྗེས་ལ་རྩ་བ་ཉིད་ནས་བྱེད་མ་ཐུབ་པའི་གནས་སྟངས་ཡང་ཡོང་ཡ་ཡོད་རེད། བྱས་ཙང་དེ་རིང་འདི་མ་འོངས་པ་ཕུགས་བརྟན་པོ་ཡོང་བ་ཞིག་ལ་ཁྱེད་རྣམ་པ་གི་ད་ལྟ་དེ་ལ་ད་ཚད་གཞི་ཚང་མ་ཏག་ཏག་ཡོད་རེད་དེ། ཡིན་ན་ཐིག་རྩ་དེ་འདྲ་མེད་ཡིན་པ་ཡིན་ན། དེ་ནི་རང་བཞིན་གྱི་དཀའ་ངལ་འཕྲད་ཡག་གི་གཞི་རྩ་ཡོད་མ་རེད་པས། གློག་ཀླད་ཀྱི་ནང་གི་བཟོས་བཞག་རྒྱུ་དེ་ལ་འགྱུར་བ་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད། གཅིག་གཉིས་པ་དེ་ལ་དེའི་གི་རྒྱུ་ཆ་ཨ་མ་དང་པོ་ཡོད་པ་དེ་བརླག་ཡ་རྩ་བ་ཉིད་ནས་ཡོད་མ་རེད། སུ་ཡིན་ན་མ་འོངས་པ་རག་གི་རེད་ལབ་ཡ་ཁ་ཚོན་དེ་ག་འདྲ་བྱེད་ཀྱི་ཡོད་ན་ཟེར་དེ་དོགས་འདྲི་ཞུ་བ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་རྒྱལ་དར་གྱི་ཐོག་ལ་ད་དེ་རིང་ང་ཚོ་ཚོགས་ཆུང་འདིར་བཙུགས་པ་རེད། འདི་ཡིན་དུས་རྒྱལ་དར་གྱི་ཐོག་ལ་ད་ལྟ་བར་དུ་ལ་ཚོགས་ཆུང་ག་ཚད་བྱུང་བ་རེད། ག་ཚད་བྱུང་འདུག་རྣམ་པ་ཚོ་འདི་མཁྱེན་ཡོད་ཀྱི་རེད། ཚོགས་ཆུང་ག་ཚད་བྱུང་འདུག་གཉིས་པ་དེ་རྒྱལ་དར་གྱི་ཐོག་ལ་གླེང་སློང་མང་ཤོས་གནང་མཁན་གྱི་མཁས་པ་དེ་སུ་རེད་འདུག་ཟེར། བོད་པ་ནང་ལ་ད་དེ་མིང་ཅིག་བཏགས་པ་ཡིན་ན་དེ་སུ་གི་གླེང་སློང་རྒྱལ་དར་འདི་འདྲ་འདི་འདྲ་དགོས་རེད་ཟེར་མཁན་གྱི་གླེང་སློང་མང་ཤོས་གནང་མཁན་གྱི་ཨེ་མི་དེ་མཁས་པ་དེ་སུ་འདྲ་ཅིག་རེད་འདུག་ཟེར། ད་རྒྱལ་དར་ཐོག་གླེང་སློང་མང་ཤོས་གནང་མཁན་དེ། ད་ལྟ་འདི་གཅིག་བྱས། ད་ལྟ་འདི་ད་རྒྱལ་མཆོག་སྐུ་ཕྲེང་13པའི་སྐབས་ལ་ད་ལྟ་འདི་ཁ་དོག་སེར་པོ་དེ་ཆོས་བརྒྱུད་གཅིག་གི་མཚོན་དོན་འགྲེལ་བཤད་རྒྱག་པ་དང་། ད་ལྟ་རྒྱལ་མཆོག་སྐུ་ཕྲེང་14པ་གི་ད་ལྟ་འདི་ང་ཚོ་སངས་རྒྱས་ཀྱི་བསྟན་པ་དང་གསེར་སྦྱངས་བཙོ་མ་ལྟ་བུ་ཟེར་འགྲེལ་བཤད་རྒྱག་གི་བཀའ་སློབ་དེ་ད་གལ་སྲིད་སྒྲ་ཡང་རེད་བརྙན་རེད་དེ་ནས་ཡིག་ཐོག་ལ་མཇལ་རྒྱུ་མེད་པ་ཡིན་ན་ད་གོང་གི་གནས་ཐོ་ཅིག་ལ་ཡིག་ཆ་ཅིག་ལ་ད་ཕལ་ཆེར་ཁུངས་བཅོལ་ཡོད་ཀྱི་རེད་བསམ་འདུག་འདི་གནས་ཐོ་ག་བ་ནང་ལ་བཀོད་འདུག་སུ་གི་ལུང་དྲངས་འདུག་འདི་འགྲེལ་བཤད་ཅིག་དགོས་འདུག་ཟེར་བ་འདི་ཅིག་ཞུ་ཡ་བྱས། དེ་ནས་ད་ལྟ་ད་ངེད་ཀྱི་མཐོང་སྣང་དུ་ནོར་འདི་ན་མ་གཏོགས་རྒྱལ་དར་དང་རྒྱལ་དར་གཉིས་ཀྱི་སེང་གེ་གི་ཚོན་མདོག་ཏོག་ཙམ་མ་འདྲ་ཅིག་ཚོར་བསྡད་ཀྱི་འདུག་རྒྱལ་དར་ནང་གི་སེང་གེ་དེ་ཏོག་ཙམ་དངོས་གནས་གཡུ་རལ་འདྲ་བོ་ཅིག་སྔོན་པོ་འདྲ་བོ་ཅིག་ཏོག་ཙམ་སྨུག་པོ་འདུག་ད་ལྟ་རྒྱལ་དར་ནང་གི་ཏོག་ཙམ་སྐྱ་ཕག་ཕག་ཅིག་འདུག་སེང་གེ་དེ། འདི་ཡིན་དུས་སེང་གེ་གི་མདོག་ལ་ཁྱད་པར་ཡོད་རེད་དེ་མ། སེང་གེ་གཉིས་དེ་གཅིག་པ་རེད་དང་སེང་གེ་གི་མདོག་ལ་ཁྱད་པར་ཡོད་རེད་དེ་མ་རེད་ཟེར་བ་འདི་ཞུ་ཡ་ཡིན། སེང་གེ་ཏོག་ཙམ་རྒྱག་ལེ་ཡོད་རེད་ཟེར། ཚན་པ་ཆབ་སྲིད་ཚོགས་ཆུང་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཕྲུག་ཚེ་བརྟན་ལགས། བཀའ་ལན་གནང་རོགས་གནང་། ཚོགས་པ་ཆབ་སྲིད་ཚོགས་ཆུང་། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ད་ལྟ་འདི་གི་རྒྱལ་དར་གྱི་ད་འདི་ཚོ་ལ་ཆེ་ཆུང་འགྲོ་ཡ་དེ་གཞི་འདི་གཉིས་ལ་བཟུང་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར། ད་ངས་འགྲེལ་བཤད་མང་པོ་ཅིག་ཞུས་པ་ཡིན། འདི་ད་ག་རང་གཞི་དེ་ལ་དེ་འདི་གཉིས་འདི་ལ་བར་དུ་རིང་པོ་འདུག་དེ་ལ་དབུ་བཞི་ཡོང་དགོས་རེད། འདི་ནི་འདི་ཐུང་ཐུང་འདུག་འདི་ནི་འདི་ཐུང་ཐུང་འདི་དེ་ལ་དབུ་བཞི་ཡོང་དུས་རང་བཞིན་གྱི་དེ་བབས་ཡོང་གི་རེད། འཁྲུག་འགྲོ་ཡ་གང་ཡོད་མ་རེད་ཟེར་ནས་དེ་ཞུས་ན་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་ད་ད་ལྟ་ཁོང་གིས་དེ་ནོར་བུ་གང་ཁྱེར་གྱི་དེ་ལ་སྒྲོ་ཅིག་འདུག་གསུངས་སོང་། དེ་སྒྲོ་ཁྲི་མ་རེད། སྤྱིར་བཏང་ནོར་བུ་གང་ག་གི་རྩེ་དེ་ལ་མེ་ཅིག་འབར་གི་ཡོད་ཟེར་གི་རེད། ད་ནམ་རྒྱུན་ནོར་བུ་འདུག་ཙོག་ཙོག་ཡོད་ན་མགོ་ལ་འདུག་སེ་མེ་གི་རི་མོ་ཅིག་འདུག་འདི་འདྲའི་འདྲ་ཅིག་བྲིས་གི་འདུག་ད་ནོར་བུ་སུ་གང་ཁྱེར་བྱེད་འོང་དུས་གང་ལ་དེའི་གི་རྩེ་ལ་ད་ནག་ཐིག་འདྲ་བོ་ད་སྒྲོ་ཁྲི་འདྲ་བོ་ཅིག་ཆགས་བསྡད་རེད་མ་གཏོགས་དེ་ནོར་བུའི་གི་རྩེ་ལ་མེ། ད་འདུག་སེ་བཙུགས་བཞག་ན་ནོར་བུ་མེ་འབར་གི་བཟོ་འདྲ་བོ་ཆགས་འགྲོ། ད་འདི་ཚུར་ཡོང་དུས་ཕལ་ཆེར་དེའི་མཚོན་དོན་འདྲ་བོ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་འདུག་བྱས་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་ཤར་སྤྲུལ་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་གསུང་ཡ་དེ་ད་དེ་ལ་ཐིག་རྩ་དགོས་ཡ་དེ་གནད་འགག་ཆེན་པོ་རེད་གསུང་ཡ་དེ་རེད། ད་ད་ལྟ་ང་ཚོ་ཚོགས་ཆུང་ངོས་ནས་རྩ་བ་ཉིད་ནས་དེ་ལ་ཐིག་རྩ་བཟོས་ཡོད་མ་རེད། ང་ཚོ་ད་ལྟ་ད་གིན་ལགས་ནང་བཞིན་ཨ་ནི་ཀམ་པུ་ཊར་གྱི་ནང་ལོགས་ལ་མ་རྩ་སྤུས་དག་ཅིག་བཅུག་ཐུབ་ཡོད་རེད། ད་ཡིན་ན་ཡང་མ་འོངས་པ་དེ་ལ་ཐིག་རྩ་དགོས་ཡ་གི་དགོངས་ཚུལ་གསུང་ཡ་དེ་གནད་འགག་ཡིན་དུས་དེ་ཁོ་མ་འོངས་པ་ལ་ཡང་དེ་ལ་ཐིག་རྩ་ད་ལྟ་ང་ཚོ་གཏན་ལ་ཕབ་བཞག་རྒྱུ་དེ་ལ་ཐིག་རྩ་བཟོས་བྱས་ནས་དེ་འདྲས་ཡོང་པ་ཡིན་ན་དེའི་རྗེས་སུ་ཡ་རང་ཞུ་ཡ་མ་གཏོགས་ད་ལྟའི་ཆ་ལ་ང་ཚོ་ཐིག་རྩ་ཡོད་མ་རེད་བྱས་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས། ད་ལྟ་འདི་གི་རྒྱལ་རྟགས་དང་རྒྱལ་དར་གཉིས་ཀྱི་སེང་གེ་གི་ཚོན་ཁྲ་དེ་ལ་ངས་ད་གིན་ལ་ང་ཚོ་ཟུར་བཅད་གསུམ་པ་སྦྱར་མ་ཐུབ་པའི་གནད་འགག་དེ་ལ་འཁེལ་བསྡད་ཡོད་རེད། ག་རེ་བྱས་ལབ་ན་ང་ཚོ་གི་འདི་ཚོན་ཁྲ་བསྒྲིགས། ཚོན་ཁྲ་ཨང་གྲངས་ཕབ། ཟུར་བཅད་གསུམ་པ་བཟོས་ཡོད་རེད། བཟོས་ནས་ང་ཚོ་གི་ད་ལྟ་བདེ་སྲུང་གི་ཕ་གི་ཀམ་པུ་ཊར་གི་ནང་ནས་མར་སྟོན་ས་དེ་གི་སྟོན་དུས་འདི་སྣག་ཚ་ཡོད་རྒྱུ་གི་འདི་རེད། ད་རྗེས་ནས་ང་ཚོ་མར་པར་ལོག་རྒྱག་གི་འགྲོ་དུས་སྒང་ལ་དེ་ཀམ་པུ་ཊར་གི་སྣག་གི་ཁྱད་པར་ཁྱེད་ཀྱིས་དེ་ཚོན་ཁྲ་དེ་གཅིག་པ་མ་སླེབས་རེད། དེ་མ་སླེབས་པ་ཡིན་ཙང་ཨ་ནི་ང་ཚོ་ད་ཀམ་པུ་ཊར་རང་གི་ནང་ནས་མར་བཏོན་ཡོང་དུས་སྒང་ལ་འགྱུར་བ་ག་འདྲས་ཅིག་འགྲོ་གི་ཡོད་ན་དེ་གི་ད་ཚོན་ཁྲ་གི་ཨང་གྲངས་དེ་བཟོས་བྱས་ནས་ཟུར་བཅད་གསུམ་པ་ལ་རྗེས་ནས་ཕུལ་ཡོང་གི་ཡིན་ཟེར། འདི་ད་ལྟ་ནག་ཐང་པར་ཁང་ནས་པར་རེད། སྤྱིར་བཏང་གཞི་རྩའི་སེང་གེ་དང་ད་ལྟ་ཁ་དོག་སེར་པོ་དང་ཚང་མ་ངས་ད་གིན་ཅིག་ཞུས་ཚར་ཡིན། ཚོན་ཁྲ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་བྱས་ནས་དེ་གཅིག་ཡིན། དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་ད་རྒྱལ་དར་གྱི་ཐོག་ལ་ཡང་མཁས་པ་མང་པོ་གི་བགྲོ་གླེང་འདྲ་བོ་བྱུང་འདུག་མི་འདུག་ཟེར་ནས་གསུངས་ཤག་ད་ང་ཚོ་དེ་འདྲས་ཀྱི་ད་དོ་བདག་རང་ཉིད་འདྲ་བོ་ཡིན་ན་དེ་འདྲས་ཀྱི་མཁས་པའི་གི་ད་ཅིག་ལོ་རྒྱུས་དང་དེ་ཚོ་ལ་ཉམས་ཞིབ་བྱེད་ཡ་ད་དེ་འདྲས་ཀྱི་རྣམ་དཔྱོད་འདང་གི་མེད་ཡ་དེ་ང་རང་ཤེས་ཀྱི་ཡོད། ཡིན་པ་ཡིན་ན་ང་ཚོས་གི་འདུག་ཞིབ་འཇུག་བྱས་པ་བརྒྱུད་ནས་རྒྱལ་དར་དེ་ད་དམག་དར་ནས་རྒྱལ་དར་ལ་གཏན་ལ་ཕབ་ཚེ་རྒྱལ་མཆོག་སྐུ་ཕྲེང་13པའི་དུས་སུ་ད་དམག་དར་གཅིག་གྱུར་གྱི་ད་ལྟ་གཏན་འབེབས་འདི་བྱས་ཚར་བའི་རྗེས་ལ་ཡ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་དེ་ལ་དགོངས་ཚུལ་ཅིག་གསུངས་ཤག་ཁ་ཤས་ཀྱིས་མཁས་དབང་དགེ་འདུན་ཆོས་འཕེལ་ཁོང་རང་གི་རྒྱལ་དར་གྱི་པར་རིས་གསར་བ་བཟོས་ཡོད་རེད་ཟེར་གྱི་འདུག་དེ་ད་ཕལ་ཆེར་བཟོས་ཨ་ཡོད་བསམ་བསམ་གྱི་འདུག་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ག་རེ་གསུངས་ཤག་ལབ་ན། འདི་གི་སེང་གེ་དེ་ཨ་ནི་ཡག་པོ་མི་འདུག་ཟེར། དེ་ད་རྒྱ་ཁྱི་འདྲ་བོ་ཅིག་རེད་ཤག་ཟེར། དེ་ལ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གཡག་དེ་བཞག་དགོས་རེད་ཟེར་ནས་དགོངས་ཚུལ་དེ་གསུངས་ཤག་དེ་གསུངས་འོང་དུས་སྒང་ལ་ང་ཚོས་ད་གིན་ངེད་ཀྱི་ད་རིག་པ་འགྲོ་མ་སོང་བསྒྲིམས་ནས་འདི་སེང་གེ་དེ་གང་ཟག་ཡིན་པ་དང་དེ་ཡང་ད་ལྟ་ག་རེ་ཟེར་རྣམ་སྲས་ཀྱི་ཆིབས་པ་གང་ཟག་དེ་ཡིན་པ་རིག་པ་བསྒྲིམས་ནས་ཤོད་དེ་དགོས་ཡ་དེ་འདི་རྒྱ་ཁྱི་མིན་པ། འདི་ང་ཚོ་བོད་གངས་ཅན་ལ་ཡོད་པའི་སེང་གེ་ཅིག་ཡིན་པ་རིག་པ་བསྒྲིམས་ནས་ཤོད་དགོས་ཡ་དེ་དེ་གཙོ་བོ་ཡིན་པའི་ཁུལ་ཡིན། དེ་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ད་ལྟ་ཕྱོགས་བཟུང་ནས་དེའི་ཐོག་ལ་དེ་ནས་ད་ལྟ་རག་རག་གི་ད་ག་རང་དགོངས་ཚུལ་གཅིག་པ་འགྲོ་དེ་ཁོང་གི་མཇུག་སྐྱོང་དེ་གནང་ཤག་དེ་མ་ཡིན་པ་གདོང་ཐོག་གི་རྒྱལ་དར་དེ་ད་ཡང་བཤད་སྲོལ་གཅིག་ལ་ཡ། རྒྱལ་དར་ག་འདྲས་ཅིག་ཡིན་ན་བྱིས་པ་ལོ་8ཅན་གྱིས་བྲི་ཐུབ་མཁན་ཅིག་དགོས་རེད། ཨ་ནི་ང་ཚོའི་གི་རྒྱལ་དར་དེ་དེ་རྦད་དེ་རི་མོ་མིང་ཐག་མང་ཐག་འགྲོ་ཆོད་ནས། ཨ་ནི་རྦད་དེ་དེའི་ལག་བྲིས་བཟང་པོ་ཅིག་མེད་ན་བྲི་ཐུབ་ས་མ་རེད། དེ་ཡིན་ཙང་དེ་ལ་རྒྱལ་དར་གྱི་མཚན་ཉིད་ཚང་གི་མི་འདུག་དེ་ཡིན་ཙང་རྒྱལ་དར་དེ་ཁོང་གི་དཔེ་རིས་ཅིག་ད་གསུངས་ཤག་འདི་དེ་ག་འདྲས་ཅིག་འདུག་ལབ་ན། གཞི་དཀར་པོ། གངས་རི་བསྐོར་བའི་ཞིང་ཁམས་ལ་མཚོན་བྱེད་བྱས། དེའི་དཀྱིལ་ལ་མེ་ཏོག་པད་མ་ཅིག་ཡོད་པ་བྱས། དེ་སྤྱན་རས་གཟིགས་ཀྱི་གདུལ་བྱ་སྤྱན་རས་གཟིགས་ཀྱི་ཕྱག་མཚན་དུ་མཚོན་པ་བྱས། དེའི་ཟུར་དེ་ལ་སྐར་མ་གསུམ་ཡོད་པ་བྱས། དེ་ཨ་ནི་ཆོལ་ཁ་གསུམ་མཚོན་བྱེད་ཀྱི་དེ་འདྲའི་གི་དགོངས་ཚུལ་ཅིག་གསུངས་ཤག་དེའི་རྗེས་ནས་ད་ལྟ་ང་ཚོ་བཙན་བྱོལ་ནང་ནས་འདྲ་བས་ན་རྣམ་རྒྱལ་ལགས་དེའི་སྒང་ལ་ད་རྒྱལ་དར་སྐོར་ལ་ཡང་དགོངས་པ་ཆེན་པོ་བཞེས་མཁན་དང་ང་རང་ཚོའི་རྒྱལ་དར་དང་རྒྱལ་གླུ་དེ་ཚོ་ཡིན་ན་ཅིག་གཞི་འདྲ་ཏོག་ཙམ་ཟིན་ས་ཡོད་པ་དེ་ཁོང་གི་བཀའ་དྲིན་རེད་ཤག་བྱས་ཙང་རྣམ་རྒྱལ་ལགས་ལ་ཡང་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེས་བཀའ་ཅིག་གནང་ནས། ད་འདི་རྒྱལ་དར་འདི་ཨ་ནི་དཔེ་དུ་རི་མོ་མང་དྲགས་ཤག་རྒྱལ་དར་ཁམས་དྭངས་མ་འདྲ་ཞིག་བཟོ་ཡ་མི་འདུག་དཔེར་ན་འཇར་པན་གྱི་རྒྱལ་དར་གྱི་བཟོ་འདྲ་ཅིག་བཟོ་ནས་བཀའ་ཅིག་གནང་ཤག་བཀའ་གནང་པ་གཞིར་བཟུང་གི་རྣམ་རྒྱལ་ལགས་ཀྱིས་རྒྱལ་དར་འཇར་པན་གྱི་རྒྱལ་དར་ལ་དཔེ་ལེན་ནས་གཞི་ཆ་ཚང་དཀར་པོ་ཡིན་པ་བྱས། གངས་རི་ར་བས་བསྐོར་བའི་ཞིང་ཁམས་མཚོན་བྱེད་བྱས། དེའི་དཀྱིལ་དེ་ལ་ཉི་མ་སེར་པོ། ད་ལྟ་འཇར་པན་གྱི་དཀྱིལ་ལ་ཉི་མ་དམར་པོ་བྱས་པ་དེ་ནང་བཞིན་ཉི་མ་སེར་པོ་དེ་སངས་རྒྱས་ཀྱི་བསྟན་པ་མཚོན་བྱེད་བྱས། དེ་མཐར་ཆགས་ཆ་ཚང་དེ་སྔོན་པོ་ཡིན་པ། མདོ་སྨད་ཆོས་བོན་པོའི་ཆོས་མཚོན་བྱེད་བྱས་དེ་འདྲས་ཅིག་བཟོས་ཤག་དེ་ཁོང་རང་གི་ད་དཔེ་མཚོན་འདྲ་བོ་དེ་འདྲས་བཟོས་ཡ་མ་གཏོགས་དེ་རྗེས་ནས་གཏན་འབེབས་འདྲ་བོ་དེ་འདྲས་སྒང་ལ་འགྲོ་བྱེད་མི་འདུག་ང་ཚོ་ཞིབ་འཇུག་ཚོགས་ཆུང་གི་ངོས་ནས་ཨ་ནི་རྒྱལ་དར་ཟེར་ཡ་དེ་བྱིས་པ་ལོ་8ཀྱིས་བྲི་ཐུབ་ཡ་ཅིག་དགོས་ཀྱི་རེད་ཟེར་ཡ་དེ་ལ་ང་ཚོ་ཞིབ་འཇུག་བྱེད་འོང་དུས་དེ་ལ་ཡ་གཞི་ཟིན་ས་གལ་ཆེ་མི་འདུག་ད་དེ་ཁོ་ངག་རྒྱུན་དང་མཁས་པ་ཁ་ཤས་ཅིག་གི་རྒྱག་གཏམ་ཟེར་ན་རེད། བཤད་སྟངས་འདྲ་ཅིག་རེད་འདུག་མ་གཏོགས་འཛམ་བུ་གླིང་གི་རྒྱལ་ཁབ་ལ་ཞིབ་འཇུག་བྱེད་གར་འགྲོ་ཡོང་དུས་ང་ཚོ་རྒྱལ་དར་ནང་བཞིན་རི་མོ་མང་པོ་སེམས་ཅན་གཞན་དག་གི་གཟུགས་བརྙན་དེ་འདྲ་ཡོད་རྒྱུ་གང་ལྟར། མདོར་ན་ངས་ད་གིན་ཟེར་ཡ་ནང་བཞིན་རྒྱལ་དར་གྱི་རི་མོ་ལ་དེ་འདྲའི་དགའ་བོར་ཟེར་ཡ་དང་དེ་ཚོ་དྲངས་ཏེ་ཁྲིམས་དང་སྒྲིག་གཞི་ལ་ནི་གཏན་འབེབས་བྱས་བཞག་པ་དེ་འདྲའི་གལ་དམིགས་བསལ་རེད་མི་འདུག་དེ་རྒྱལ་ཁབ་སོ་སོ་གི་བྱུང་རིམ་ལ་གཏུག་ཡ་དེ་གལ་ཆེན་པོ་བཟུང་བཞག་དེ་ཡིན་དུས་ང་ཚོའི་རྒྱལ་དར་འདི་རྒྱལ་ཁབ་ཀྱི་བྱུང་རིམ་ལ་ངས་ད་གིན་ད་ང་ཚོས་གཏུག་ཐུབ་ཡ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དུས་རབས་བདུན་པ་བར་དུ་གཏུག་ཐུབ་ཡ་གི་གནས་སྟངས་ལ་ལྟ་ན་ཏག་ཏག་འདྲ་ཅིག་བསྡད་བཞག་ཟེར་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ལེ། ད་ལྟ་གཅིག་འདི་ད་ལྟ་མཐར་ཆགས་སེར་པོ་ལ་འགྱུར་བ་འགྲོ་ཡ་ཟེར་ཡ་འདི། ད་ང་ལ་ད་ལྟ་ལོ་རྒྱུས་དེ་ཁྱེར་ཤོག་ཟེར་ནས་འདི་ན་ཁྱེར་ཤོག་ཟེར་ནས་ལབ་ན་ངས་ད་ལྟ་ཟིན་ཐུབ་ཀྱི་མི་འདུག་མ་གཏོགས་དེ་ཡོད་བདེན་པ་འདུག་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེས་བཀའ་དེ་འདྲ་གནང་བ་ལ་བརྟེན་ནས་འགྱུར་བ་འགྲོ་རེད་ཟེར་ཡ་འདི་ཨ་ནི་ཡིག་ཐོག་ལ་འདུག་ལ། ཨ་ནི་དེ་ལ་བརྟེན་ནས་འདི་མཐར་ཆགས་སེར་ནག་ཆགས་རྒྱུ་གི་རྒྱལ་དར་དེ་དེའི་རྗེས་ནས་ཤུགས་ཆེན་པོ་ལྷག་པར་དུ་དཔེ་མཛོད་ཀྱིས་བཀྲམ་བཞག་དཔེ་མཛོད་ཀྱིས་བཀྲམ་ཡ་དེ་གིས་ག་རེ་ཕན་ཐོགས་བྱུང་བཞག་ལབ་ན། འདི་སྔོན་ལ་ད་ལྟ་རིགས་ཀྱི་ཁ་དོག་དམར་པོ་དང་ནམ་མཁའི་ཁ་དོག་སྔོ་ནག་གཉིས་དེ་ལ་དམར་སྐྱ་དང་སྔོ་ནག་དེ་ལ་ལྗང་ཁུ་དང་དེ་འདྲའི་གི་ཚོན་ཁྲ་མང་པོ་བཟོས་བཞག་དེ་དཔེ་མཛོད་ཀྱིས་དེ་བཀྲམ་པའི་ཉེར་ལེན་ལ་བརྟེན་ནས་འདི་དམར་ནག་གཉིས་དེ་དང་འདི་སེར་ནག་དེ་གཅིག་གྱུར་འགྲོ་ཡ་ལ་ཤུགས་ཆེན་པོ་ཕན་ཐོགས་བྱུང་བཞག་དེའི་ཐོག་ལ་འགྲེལ་བཤད་དང་ཆ་ཚང་བྲིས་ནས་དེབ་ཆུང་ཅིག་བཟོས་བཞག་རེད། དེ་ཡིན་ན་ཡང་དཔེ་མཛོད་ཀྱིས་ད་ལྟ་འདི་ནོར་བུ་སྒང་འཁྱིལ་གྱི་དཀྱིལ་གྱི་ནོར་བུ་སྒང་འཁྱིལ་དེ་ལ་ནོར་བུ་གསུམ་བཟོས་བཞག་འདུག་ དེ་ཡང་ང་ཚོ་གི་ནོར་བུ་དགའ་འཁྱིལ་དེ་ཆོས་སྲིད་ཟུང་འབྲེལ་ལབ་དུས་སྒང་ལ་གཉིས་མཚོན་བྱེད་ཡིན་ཙང་། ཨ་ནི་འདི་གསུམ་བཟོས་པ་དེ་ཡང་ཁོ་ཕ་གི་རྒྱལ་དར་གི་གསུམ་དང་གཉིས་ཀ་གཅིག་འདྲ་འདྲ་བོ་ཅིག་ཆགས་ཡག་གི་དེ་ལ་ནོར་བཞག་བསམ་སོང་འདྲ་བོ་ཅིག་བྱས་ཙང་མདོར་ན་ང་ཚོས་ད་ལྟ་བེད་སྤྱོད་བྱེད་བཞིན་པའི་རྒྱལ་དར་རྒྱལ་གླུ་མང་པོ་ཅིག་ལ་ཡང་ཞིབ་འཇུག་བྱས་ནས་མཐའ་མའི་ད་གཅིག་གྱུར་འདྲ་བོ་ཅིག་འདི་སྒང་ལ་འགྲོ་ཐུབ་ན་ཡག་པོ་འདུག་བསམ་བྱས་འདུག་ཕུལ་ཡ་ཡིན་ཞུ། དེ་ཡན་ཆད་ཀྱི་ལེའུ་གཉིས་པའི་ཐོག་ལ་བརྗོད་པ་དང་པོ་ཟིན་པ་ཡིན། ལེའུ་གསུམ་པ་གི་ཐོག་ལ་བརྗོད་པ་དང་པོ། སྤྱི་འཐུས་སློབ་དཔོན་གང་ལྟར་སྤྱི་འཐུས་ཐུབ་བསྟན་བློ་བཟང་ཐུབ་བསྟན་ལགས། གསན་མཁན་རྣམ་པ་ཚོ། ད་ལྟ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ད་ལྟ་གྲོས་ཚོགས་ནང་གཏན་འབེབས་གནང་བཞིན་པ་འདི་ལན་ཅིག་གསན་རོགས་གནང་། ལེ་ཚན་ནང་མུ་མཐུད་ནས་གསན་གཟིགས་ཐུབ་ཀྱི་རེད། གསན་མཁན་རྣམ་པ་ཚོ་གིས་འདི་མང་ཚོགས་ལ་ཡི་མཁྱེན་རྟོགས་ཀྱི་ཆེད་དུ་བརྒྱུད་སྐུལ་གནང་རོགས་ཞེས་ཞུ་ཡས་ཡིན། བཀའ་དྲིན་ཆེ།